རང་བཙན་བློ་དགའ་ཁོ་རང་གི་ནང་མི་བསོད་ནམས་ཆོས་སྒྲོན་ལགས་སུ་ག་ནས་གཏམ་བཤད་ཡོད་ཟེར་ནས་བཤད་ཡོད། ནས་བསོད་ནམས་ཆོས་སྒྲོན་ཕེབས་རོགས་གནང་། ཐོག་མ་དེ་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡ་བྱས། ཨ་ནི་དེ་ནས་ང་ཚོ་ཨ་ཞང་བློ་དགའི་སྐུ་ཕུང་ཞུགས་འབུལ་གྱི་ལས་རིམ་འདི་ལ་ཕེབས་ཏེ་མཉམ་ཞུགས་གནང་མཁན་གྱི་སྐྱབས་གནས་དགེ་འདུན་གྱི་སྡེ་བྱས། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་བྱས། དེ་བཞིན་ས་གནས་རྒྱང་ཐག་རིང་ལུས་ལ་མ་ལྟོས་པའི་ག་ས་ག་ནས་ཕེབས་པའི་བོད་རིགས་སྤུན་ཟླ་རྣམས་ལ་ཡང་ང་ཚོ་ཨ་ཞང་བློ་དགའི་ནང་མིའི་ངོས་ནས་སྙིང་ཁོང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ཞང་བློ་དགའི་ཕུང་པོ་ཞུགས་འབུལ་གྱི་ལས་རིམ་འདི་ཚགས་ཚུད་པོ་ཞིག་ཡོང་ཡ་དང་། ཨ་ཞང་བློ་དགའི་བློས་གཏོང་རླབས་ཆེན་འདི་འདྲ་བྱེད་རྒྱུ་འདི་ཆུད་ཟོས་སུ་མ་འགྲོ་ཡ་གི་ཆེད་དུ་ཚོགས་པ་རྣམས་ཀྱིས་ཕྱར་བ་གྲུ་འདེགས་དང་རྒྱབ་སྐྱོར་རོགས་རམ་བླ་མེད་དུ་གནང་བ་འདི་ང་ཚོ་ནང་མི་ཚང་མས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་རེས་དུས་ཚོད་རིང་པོ་ཞིག་བཏང་མ་དགོས་པའི་ཐོག་ནས། ང་ཚོ་ཨ་ཞང་བློ་དགའི་ནང་མི་ཚོའི་རེ་བ་དང་རེ་འབོད་གསོལ་འདེབས་ཞུ་ཡ་འདི་ང་ཚོ་ཚང་མའི་སེམས་ནང་ལ་ཡོད་པའི་ཨ་བུ་བློ་དགའ། ཅོ་ཅོ་བློ་དགའ། གྲོགས་པོ་བློ་དགའ། འཐབ་རྩོད་པ་བློ་དགའ། འདི་ཁོང་གིས་བོད་ཀྱི་བདེན་མཐའ་གསལ་ཡ་དང་། ལྷག་པར་དུ་ད་ལྟ་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ལས་འགུལ་ཉམས་བཞིན་པ་མཐོང་བ་བྱས། དེའི་སྒང་ལ་ཡ་རྒྱ་དམར་པོས་ང་ཚོ་ལ་ཡ་བཙན་པོ་དབང་ཡོད་བཤད་པའི་དུས་ཚོད་འདི་འདྲ་ཞིག་ལ་ཡ། ཁོང་གིས་སོ་སོའི་ཚེ་སྲོག་མར་མེ་ཕུལ་ནས་ང་ཚོ་གཉིད་ལས་སད་བཅུག་ཡ་ཞིག་བཟོས་ཡོད་རེད་ལ། བདེན་པའི་འཐབ་རྩོད་ཀྱི་མེ་ལྕེ་སླར་ཡང་ཡར་སྤར་ཡོད་རེད། དེ་འདྲ་སོང་ཙང་ཚང་མས་ཨ་ཞང་བློ་དགའི་ཁ་ཆེམས་ནང་བཞིན། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། གཅིག་སྒྲིལ་ཙམ་མིན་པར་རྒྱ་དམར་པོ་ཁ་གཏད་བཅག་ཡ་ལ་ཆིག་སྒྲིལ་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། དེ་ནས་ངས་ཨ་ཞང་བསམ་གྲུབ་ལགས་ཀྱིས་ལབ་པ་ནང་བཞིན། ཨ་ཞང་བློ་དགས་སྤྱི་ཟླ་7པའི་ཚེས་2ལ་ཡ་རང་ལུས་མཆོད་མེར་ཕུལ་ཡོད་རེད། དེ་ཡིན་དུས་ཙམ་པ་སྤྱི་ཟླ་8པའི་ཚེས་2དེ་ཨ་ནི་ཏག་ཏག་ཟླ་བ་གཅིག་འཁོར་གྱི་རེད། དེའི་སྐབས་ང་ཚོའི་གི་རེ་བ་ཆེ་ཤོས་དེ། འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་མི་ཚང་མས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཐུབ་གནང་རོགས་གྱིས། དེ་གནང་རྗེས་ད་ཡང་ཡལ་མ་ཐུབ་བྱས་ནས་མུ་མཐུད་ནས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རོགས་གྱིས་ཞེས་ཐུགས་རྗེ་གཟིགས་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་། མྱུར་དུ་རང་དབང་རང་བཙན་ལྡན་པའི་བོད་ལ་ཡང་གདན་འདྲེན་ཞུ་ཐུབ་ཤོག་ཅེས་ནས་སྨོན་ལམ་རྒྱག་ཡ་དང་བཅས། བོད་རྒྱལ་ལོ། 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 ཐུགས་རྗེ་གནང་།